སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་10པའི་གི་ཚེས་10ཉིན་དུ་གུས་པ་འདིའི་ཐོག་བཅར་རྣམ་པ་ཚོ་ནང་འདིའི་དོན་བཅར་ནས་དེ་ཉིན་ད་རྣམ་པ་ཚོ་གི་ཉེ་གི་ཆ་མཐོང་ཡོད་རེད། ཨ་ནི་སྡིག་པ་ར་ཛ། ད་སྡིག་པ་ར་ཛའི་གི་ལུས་ངག་ཡིད་གསུམ་གི་བྱ་སྤྱོད་དང་འབྲེལ་ནས་དེ་རིང་ངས་ཏོག་ཙམ་ཞུས་ན་དྲན་སོང་། ད་དེ་མ་ཞུས་སྔོན་དུ་ག་རེ་ཟེར་ན་ང་ཚོ་འཛམ་གླིང་སྒང་ནང་ད། ཏོག་དབྱིབས་ནད་ཡམས་ཟེར་ན་མི་འདུག་ཀོ་རོ་ན་བྷ་རེས་ཟེར་ན་མི་འདུག་དེ་སླེབས་ནས་བཟུང་སྟེ་ནི་འཛམ་གླིང་གི་མི་མང་པོ་ཅིག་སེམས་པ་དང་ཐང་ཐང་མེད་མཁན་གྱི་བཟོ་ལྟ་ན་ཞེ་པོ་ཅིག་འཁྲུག་འགྲོ་སོང་། ད་ཧ་ལས་ཀྱི་འཁྲུག་ཚར། ད་འཁྲུག་ཅིང་མི་ཚོ་ད་ཡ་མེད་ན་ཞེ་པོ་ཅིག་ད་ཧ་ལས་འཁྲུག་ཚར། ད་རྩ་བའི་ཆ་འདི་གི་ཅིག་སྐྱོན་ན་ཅིག་ག་རེ་རེད་ཟེར་ན་ང་ཚོ་འཛམ་གླིང་གི་དབུ་ཁྲིད་མཁན་གྱི་ད་རྒྱལ་ཁབ་ནང་སྟོབས་ཆེ་ཤོས་དེ་ཨ་མེ་རི་ཀ་རེད། ཨ་མེ་རི་ཀ་གི་དངོས་གནས་དྲང་གནས་དབུ་ཁྲིད་ད་སྔ་མ་ནས་ཡིན་ན་ཌོ་ནལ་ཊམ་འདྲ་བོ་ཅིག་ཡོད་པ་ཡིན་ན་ད་ལྟའི་གི་ང་ཚོ་དཀའ་ངལ་མང་པོ་ཅིག་ད་ལྟ་གི་ཆ་ནས་ཡོང་གི་མ་རེད་བསམ། དེའི་རྗེས་སུ་ནི་ཨ་རི་གི་ཡང་ཇོ་བྷ་དན་འདྲ་བོ་ཅིག་དེ་འདྲའི་གི་ཇོ་བྷ་དན་དེ་ཚོས་ད་ཡག་པོ་ཁྲིད་ཐུབ་ཀྱི་མི་འདུག་ད་དེ་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་ད་འཛམ་གླིང་སྒང་ལ་གཅིག་པོ་གཅིག་ནི་མི་འདུག་ནས་ཅེས་ཨ་བོ་ང་ད་བེ་ཀ་འདུང་ཟེར་ད་ཟིང་ཆ་ཆེན་པོ་ཁུར་ད། ད་དེ་ཡི་གི་ཚོང་སྤྱོད་ནང་ལོགས་ནས་བཟུང་ད་ང་ཚོ་དཀའ་ངལ་མང་པོ་འཕྲད་ག་རེ་བྱས་ཙང་ངས་འདི་བྲིས་ནང་ལོགས་ནང་ད་བྱེད་ཁག་ག་རེ་ཡོད་ཟེར་དེ་ནི་བཙན་འཛུལ་གྱི་མགོ་རྐྱང་རྐྱང་བཙུགས་རེད། དེ་ནས་བཟུང་སྟེ། ད་ག་རེ་རེད་ཟེར་བ་ཡིན་དེ་བཙན་འཛུལ་བྱས་པ་རེད། འབར་མ་ནང་ལོགས་ནས་དྲག་པོའི་དམག་གིས་བཙན་འཛུལ་བྱས་ཟེར་ན་མི་འདུག་བཙན་བཟུང་བྱས་སྡོད་འདུག་ཡོད་རེད། ཨབ་གྷ་ནི་སི་ཐན་ཏཱ་ལི་བན་གྱིས་བཙན་འཛུལ་ཟེར་ན་མི་འདུག་བཙན་བཟུང་བྱས་སྡོད་འདུག་ཡོད་རེད། ད་དེ་ནང་གི་ཡུ་ཀེ་རེན་ནང་ད་ར་ཤི་ཡ་བཙན་འཛུལ་བྱས་འདུག་ཡོད་རེད། ད་ད་ལྟ་ཉིད་ཀྱི་ཆ་ནང་ད་དེ་ནང་ལོགས་ནང་ཨི་སི་རལ་ལི་ནང་ལོགས་ནང་ཁ་མ་སི་གི་དམག་གིས་ཡང་བཙན་འཛུལ་བྱས་ཡིན་འདུག་ད་དེ་བཞིན་དུ་བཙན་འཛུལ་བྱས། དེ་ནི་ང་ཚོ་བོད་རིགས་འདྲ་བོ་ཅིག་མཚོན་ཡ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནང་དམངས་གཙོ་ཀ་བ་གསུམ་ཀ་ནས་བཙན་འཛུལ་བྱས་ཡ་ར། ད་ཁོ་རང་ན་ཚོ་ཡོང་གི་ཚོང་སྤྱོད་ནང་ལོགས་བཏང་ངེས་བཏང་ངེས་ཅིག་མ་གཏོགས་མི་འདུག་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་ཁྱད་མཚར་གི་དེ་འདྲ་བྱས་ཆུང་ས་ན་ཅིག་ཆ་མཚོན་ཡ་ཡིན་ན་ད་དེ་ད་ལྟ་ང་ཚོ་སྡིག་པ་ར་ཛ་གི་ཨ་ནི་ད་ང་ཚོས་ཆོས་ལུགས་སྒང་བཙན་འཛུལ་བྱེད་ཀྱི་ཡོད་རེད། ཆོས་ལུགས་སྒང་བཙན་འཛུལ་བྱེད་ཡོད། ད་རྣམ་པ་ཚོ་གི་མཐོང་ཡོད་ར། ཨ་ནི་ང་ཚོ་ད་ཆོས་ལུགས་ཚང་མ་ཟེར་ནི་མ་རེད། ང་ཚོ་གི་ནང་པའི་ཆོས་ལུགས་ནང་ཅིག་མཚོན་ཡ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མགོ་ཁོ་རང་ནང་གདོང་རྒྱག་ཞུ་གི་ཡོད་རེད། ད་དེ་ཨ་ནི་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་ཤུགས་ཆེན་པོ་བརྩི་འདི་ཡ་གི་ད་ཐེག་པ་ཆེན་པོའི་གསང་སྔགས་ཀྱི་ཆོས་ལུགས་དང་འབྲེལ་གྱི་འདུག་བརྩི་འདི་ཡ་གི་དེ་ནི་གུ་རུ་པདྨ་སམ་བྷོ་ཝ་ལབ་ན་མི་འདུག་ད་ཨོ་རྒྱན་པདྨ་འབྱུང་གནས་ཀྱི་ད་སྐུ་འདྲ་མགོ་ནང་ཡང་གདོང་རྒྱག་བླུགས་ཡོད་རེད། ད་དེ་མིན་གྱི་ང་ཚོས་ག་རེ་ལབ་དགོས་ཀྱི་ན་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལོགས་ལ་མ་བཤད་ཡོད་རེད། ཨ་ནི་ཅིག་ཉོན་ཡིད་ཀྱི་སེམས་ཅན་བརྒྱད། ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་གཅིག་ཏུ་བསྡུས་པའི་ལྷ་ཆེ་བ་དང་། ཨ་ནི་ཅིག་མཁྱེན་བརྩེ་ད་ཐུགས་སྟོབས་གཅིག་ཏུ་བསྡུས་པའི་ལྷ་ཆེ་བ་དང་། ད་དེ་ནང་བཞིན་གྱི་ད་སྙིང་རྗེ་གཅིག་ཏུ་ཁྱབ་པའི་གི་ཨ་ནི་ལྷ་ཆེ་བ་གི་ལྷ་ཡི་གི་རྣམ་པ་བསྟན་བཞིན་འཇུག་གི་ད་ང་རང་ཚོ་གི་སྐུ་འདྲ་མང་པོ་ཅིག་བཞེངས་ཡོད་རེད། ཉོན་ཡིད་སེམས་ཅན་བརྒྱད་ལ་སོགས་པ་དེ་ལ། ད་དེ་འདྲ་གི་ཉོན་ཡིད་སེམས་ཅན་བརྒྱད་པོ་གང་རུང་ན་ཅིག་ཡིན་ཚར་ཡང་སྐུ་འདྲ་གཞན་དག་ཅིག་དེ་ཚོའི་མགོ་ནང་གདོང་རྒྱག་བླུགས་འདུག་འདུག་ད་ང་ཚོ་གི་སྐུ་འདྲ་དེ་ཚོའི་མགོ་ནང་ལོགས་གདོང་རྒྱག་བླུགས་ཡ་དེ། ད་ཡོད་བཞིན་འཚམས་པ་མིན་པ་དེ། ད་སྡིག་པ་ར་ཛ་ཁོ་རང་གི་ཁ་ཚང་ཧ་གོ་ཤག་ཁོ་རང་ཧ་གོ་ན་ཡང་ཁོས་ཅག་ཅག་བྱས་འདུག་འདུག་ང་ཚོ་ཅག་ཅག་བྱས་འདུག་དེ་མི་ཚད་ཀྱི་ད་སྔ་མ་ནང་ལོགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རྩ་བའི་བླ་མ་བསྟེན་ཡིན་ལབ་ཡོད། ཨ་ནི་གྲུབ་དབང་དཔལ་ནཱ་རིན་པོ་ཆེ་ད་རྩ་བའི་བླ་མ་བསྟེན་ཡིན་ལབ་ཡོད། ད་དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ད་མཁན་ཆེན་འགྱུར་མེད་ཕུན་ཚོགས་ལྟ་བུ་རྩ་བའི་བླ་མ་བསྟེན་ཡིན་ལབ། ད་དེ་ཚོ་ཚང་མ་ནང་ལོགས་གདོང་རྒྱག་ཞུགས་འདུག་ཟེར་གྱི་ཡིན་འདུག་དེ་ཚོ་རྩ་བའི་ཆ་ནས་འཇིག་རྟེན་མི་ཆོས་རིང་ལུགས་ལ་མཐུན་པ་ཅིག་མེད་པ་དེ་ད་སྡིག་པ་ར་ཛ་ཁྱོད་རང་གོ་ཤག་ད་ཁྱོད་ནི་དེའི་ཐོག་ནས་འགྲེལ་བཤད་རྒྱག་དགོས་ཡ་ཁོ་ན་མི་འདུག་ལབ་པ་དེ། ཁྱོད་རང་གོ་ཤག་ཟེར། ག་རེ་རེད་ཟེར་བ་ཡིན། ད་རྩ་བའི་ཆ་ནས་ཁྱོད་དེ་འདྲས་བྱེད་དགོས་ཀྱི་དམིགས་ཡུལ་དེ་ག་རེ་ཡིན་ཟེར་བ་ཡིན་ན། ངས་མཐོང་ཚུལ་བྱས་པ་ཡིན་ན། ཁྱོད་རང་གི་ནང་ཡ་སྤྱི་ཚོགས་ནང་ལོགས་ནང་མི་ཚོ་གི་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡ་གི་དེ་འདྲའི་དམིགས་ཡུལ་ན་ཅིག་སོང་། དོ་སྣང་དེ་དང་འབྲེལ་ནས་ཁྱོད་ག་རེ་བྱས་ཡིན་ཟེར་ན་སོ་སོའི་གི་ཕུགས་འདུན་ཅིག་ཡོད་མདོག་མདོག་དེ་གསལ་བསྒྲགས་བྱས་ཡིན་མདོག་མདོག་བྱས་ཡིན་འདུག་ད་ཕུགས་འདུན་དེ་ག་རེ་ཡིན་ཟེར་བ་ཡིན་ན་ཨ་ནི་ཅི། ད་ང་ཚོ་ཁ་བ་གངས་ཅན་པའི་གི་བོད་མི་རིགས་དེ་ཡར་ལངས་དགོས་ཀྱི་འདུག་ད་དེ་ད་ལྟ་དཔེ་ཐོ་ཅོག་པོ་ཞེ་དྲག་ཅིག་སླེབས་ཤག་འཛམ་གླིང་གི་ཕྱོགས་མཐའ་ཀུན་ཏུ་ནང་ལོགས་མི་གི་ལས་ཀ་སྡུག་རུས་ངན་ཚད་བྱེད་མཁན་བྲེལ་ཐག་གི་གནས་སུ་ནང་སླེབས་འདུག་ཡ་གི་ད་དེ་གི་གནས་སྟངས་དེ་འདྲ་ཅིག་ལྷུང་འདུག་ད་དེ་ལྷུང་པ་དེ་རྒྱུ་རྐྱེན་དེ་ག་རེ་ཡིན་ཟེར་བ་ཡིན་ན་ཨ་ནི་ཆོས་ལུགས་དེ་ཚོ་དང་ཆོས་ལུགས་ཀྱི་བྱེད་པ་པོ་བླ་མ་དེ་གས་ཡིན། ད་ཞྭ་མོ་དེ་དེ་མགོ་ལ་ཡོད་འདུག་རྡོག་རྡོག་བྱས་པ་ཡིན་ན། ད་དེ་དེ་འདྲའི་གི་རེད་ཤག་ཁོ་དེ་འདྲ་ཡིན་དགོས་རྒྱུ་མཚན་ག་རེ་ཟེར། ཁོ་ཚོས་ཀྱི་སྐད་ཆ་བཤད་ཡ་ཚང་མ་དེ་རྫུན་མ་རྐྱང་རྐྱང་མ་གཏོགས་དངོས་གནས་ཀྱི་བདེན་པའི་གི་གནས་ལུགས་ཟེར་བ་དེ་སྣ་གཅིག་མི་འདུག་ཟེར། ད་ཁྱོད་ཀྱི་རྩ་ཡི་དམ་བཅའ་ཟེར་ལ་མི་འདུག་འདུག་ཟེར། ད་ཁྱོད་བདེན་པའི་གི་གནས་ལུགས་ཅིག་ར་སྤྲོད་བྱས་ནས། ཨ་ནི་ང་ཚོ་བོད་མི་རིགས་དེ་ཡར་ལངས་ཐུབ་མཁན་ཅིག་དང་འཛམ་གླིང་སྒང་ལ་དཔུང་པ་མཉམ་གཤིབ་བྱེད་ཐུབ་ཡ་ཅིག་དང་ཨ་ནི་དུ་ཅི་ད་ག་རེ་ལབ་དགོས་ཀྱི། འོ་ད་དེ་འདྲའི་གི་ཅིག་མི་ག་འདྲས་འགྲོ་བ་ལ་དེ་འགྲོ་བ་ནང་བཞིན་གྱི་ཅིག་འགྲོ་ཐུབ་ཡ་གི་ད་བཟོ་གི་ཡིན་མདོག་མདོག་བྱས་ནས་ལྟ་གྲུབ་དེ་འདྲའི་ཅིག་ཁུར་འདུག་ཨ་ཟེར། ད་དེ་རེད། ད་ཡིན་ན་ར་སྤྲོད་དགོས་འདུག་ཟེར། ད་ཁྱོད་ར་ག་རེ་སྤྲོད་དགོས་རེད་ཟེར་བ་ཡིན་ན། ནང་པ་སངས་རྒྱས་པའི་གི་ཆོས་ལུགས་ནང་ལོགས་ནས་བཤད་བཤད་རྒྱུ་ཚང་མ་དེ་ཁྱོད་རྫུན་མ་རེད་ལབ་ཡོད། ད་མགོ་གསང་སྔགས་ནས་བཟུང་སྟེ་ད་མ་མདོ་སྡེ་གི་བར་དུ་འདུག་ཟེར་ད་དེ་རེད་ལབ་འདུག་ད་དེ་ཚོ་བྲིས་ཏེ་རེད་ཟེར་གི་ཧམ་པ་བཤད་ཡ་ཙམ་ཅིག་འགྲིག་གི་མ་རེད་ཟེར། ངས་ག་རེ་ཟེར་ན་བདེན་པ་ར་སྤྲོད་ཟེར། ད་ཁྱོད་དངོས་ཡོད་ཁས་ལེན་ཡོད་ཀྱི་ར། དངོས་ཡོད་ཁས་ལེན་ཡ་ཡིན་བདེན་པ་ར་སྤྲོད་བྱེད་ཐུབ་གི་རེད། ད་བདེན་པ་ར་སྤྲོད་བྱེད་པ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་པ་ལ་ཨ་ནི་དེ་ཡི་གི་ནང་ལྔ་ཡི་གི་འགྲོ་ཡི་གི་བརྒྱུད་རིམ་གྱི་རིམ་པ། ནང་ལྔ་ཡི་གི་མར་བརྒྱུད་ཡི་གི་གཙོ་བོ་ན་དེ་གཞི་དངོས་པོའི་གི་གནས་ཚུལ། ད་དེའི་སྟེང་དུ་ནོ་ཨ་ནི་གནས་ཚུལ་དེ་དག་རྟོགས་པའི་གི་ཡུལ་ཅན་ཤེས་པ། ཡུལ་ཅན་ཤེས་པ་དེ་ཡང་ཡང་གོམས་པ་ལ་བརྟེན་ནས་དེ་དག་གི་ངོ་བོ་འགྲོ་གི་ཡོད། དེ་འདྲའི་གོམས་པ་བྱེད་པ་ལ་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་འདྲའི་གི་ད་སྐྱེ་བ་དུ་མ་གོམས་ནས་འདུག་སེ་བྱས་འགྲོ་གི་ཡོད་དེ། དེ་ནང་པ་སངས་རྒྱས་པའི་གི་འགྲོ་སྟངས་དེ་རེད། དེ་འདྲ་སོང་ཙང་དང་པོ་ཁྱོད་ག་རེ་སྒྲུབ་དགོས་རེད་ཟེར་བ་ཡིན་ན། ཨ་ནི་ཤེས་པ་གསལ་རིག་ཟེར་བ་དེ་མེད་པ་གཅིག་དང་། དེ་ལ་ཡང་གོམས་པ་འགྲོ་ཡ་མེད་པ། དེ་དང་པོ་དཔང་རྟགས་གཅིག་བསྟན་དགོས། ཤེས་པ་གསལ་རིག་ཅིག་ཡོད་དེ་གོམས་པ་འགྲོ་ཡ་ཡོད་ན་ཡང་ད་སྐྱེ་བ་ནས་སྐྱེ་བ་དུ་མ་ནས་གོམས་འགྲོ་ཡ་མེད་པ་དེ་སྐྱེ་བ་སྔ་ཕྱི་མེད་པ་དེ་ཁྱོད་དཔང་རྟགས་བསྟན་ཐུབ་དགོས་རེད། ད་སྐྱེ་བ་སྔ་ཕྱི་ཤེས་པ་མེད་པའི་གི་ཁུངས་སྐྱེལ་ར་སྤྲོད་དེ་ད་ལྟ་བར་དུ་འཛམ་གླིང་གང་ནང་ཤེས་པ་མེད་པའི་གི་ཁུངས་སྐྱེལ་ར་སྤྲོད་བྱེད་མཁན། ད་ཆོས་ལུགས་ཀྱི་ཐོག་ནས་ཡིན་ནའང་འདྲ། ད་ཆབ་སྲིད་ཀྱི་ཐོག་ནས་ཡིན་ནའང་འདྲ། འོ་ད་དེ་ནང་བཞིན་གྱི་ད་ལྟ་ང་ཚོ་ཚན་རིག་གི་ཐོག་ནས་ཡིན་ན་ད་ལྟ་སུ་གང་གིས་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད། ཁུངས་སྐྱེལ་བྱེད་ཐུབ་མེད་པ་སོང་ཙང་ཁྱོད་ད་དེ་འདྲའི་གི་སྐད་ཆ་དེ་ཚོ་དྲིས་ཏེ་ད་མེད་རེད་ཟེར་སྐད་ཆ་ཅིག་ཡོད་ར། དེ་ཚོ་དེ་ཚང་མ་རྫུན་མ་རེད་ཟེར་བ་དེ། ཁྱོད་ཀྱི་ཧམ་བཤད་རང་རེད། ཧམ་བཤད་རང་། ཧམ་པའི་སྐད་ཆ་རང་རེད། དང་པོ་དེ་ཁུངས་སྐྱེལ་བྱེད་ཐུབ་སོང་ན་ཁྱོད་སྐད་ཆ་བདེན་པ་ཆགས་ཀྱི་རེད་ཟེར། ཤེས་པ་གསལ་རིག་ཟེར་བ་དེ་དང་པོ་མེད་པ་ཁུངས་སྐྱེལ་ཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན་ཤེས་པ་གསལ་རིག་ཡོད་པ་ཡིན་ན་ཁོ་ནས་ཤིག་ཁུངས་ག་ལ་གི་དེ་ཙམ་གྱི་སྐྱོན་གང་ཡང་ཡོད་མ། ཤེས་པ་གསལ་རིག་དེ་ཡང་ཡང་གོམས་ནས་སྐྱེ་བ་དུ་མ་གོམས་ནས་ཨ་ནི་ཅི། ད་དགྲ་བཅོམ་པའི་གོ་འཕང་ཐོབ་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་རྡོ་རྗེ་འཆང་གི་གོ་འཕང་ཐོབ་པ། མདོར་ན་ཅི་ང་ཚོས་ག་ལ་གི་མདོ་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་གཞི་བདེན་པ་གཉིས་ནང་དོན་གཞི་གཉིས་འབྲས་བུ་སྐུ་གཉིས་ཀྱི་རྣམ་གཞག་དེ་ཡོང་བ་མེད་ཨ། གསང་སྔགས་ཀྱི་ཐོག་ནས་བཤད་པ་ཡིན་ན་གཞི་དངོས་པོའི་གནས་ཚུལ་ནང་གྲོལ་བའི་རིག་པ་འབྲས་བུ་མངོན་དུ་བྱེད་ཚུལ་གྱི་རྣམ་གཞག་དེ་ཚོ་མེད་པ་དེ། ཁྱོད་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་དགོས་རེད། ཁུངས་སྐྱེལ་ར་སྤྲོད་བྱེད་པ་ལ་དང་པོ་ཁྱོད་རང་གཞན་དག་གང་ཡང་དགོས་མ་རེད། སྐྱེ་བ་སྔ་ཕྱི་མེད་པའི་གི་ཁུངས་སྐྱེལ་ར་སྤྲོད་དེ་རང་གིས་བྱེད་ཐུབ་ན་འགྲིག་ཡོད་རེད། ད་སྐྱེ་བ་སྔ་ཕྱི་མེད་པའི་གི་ཁུངས་སྐྱེལ་ར་སྤྲོད་བྱེད་པ་ཐུབ་མི་འདུག་ན་ཤེས་པ་གསལ་རིག་མེད་པའི་གི་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་ན་དེ་ཉིན་པར་ང་ཚོ་མཇུག་སྒྲིལ་རེད། གཅིག་བྱས། དེ་འདྲའི་གི་སྐད་ཆ་བཤད་བཞག་འཇོག་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་ལྟའི་གི་བར་དུ་མ་ཅིག་རྒྱུན་འཛིན་བྱས་ནས་ང་ཚོས་བཤད་འདོད་ཡོད་སྐད་ཆ་དེ་ཚོ་བྲིས་ཏེ་རྫུན་མ་རེད་ཤག་དེ་ཚོ་བདེན་པ་ཟེར་གི་ཆ་ཏིལ་འབྲུ་ཙམ་ཡོད་མ་རེད་ཟེར་དེ་སྡིག་པ་ར་ཙ་ཁྱོད་རང་གི་ཧམ་བཤད་རང་རེད། ཧམ་བཤད་རང་རེད། ད་དེ་ཁྱོད་བཤད་ཆོག་གི་རེད། ཁྱོད་ཧམ་བཤད་བྱེད་ཆོག་གི་རེད། ག་རེ་ཡིན་ན་བྱེད་ཆོག་གི་རེད། ཡིན་ན་ཡང་དེ་འདྲའི་གི་ཧམ་བཤད་དེ་རྒྱུ་མཚན་མེད་པ། དཔང་རྟགས་མེད་པ། ཁུངས་སྐྱེལ་མེད་པའི་གི་ཐོག་ནས་སྐད་ཆ་དེ་ཚོ་དྲིས་ཏེ། ནི་འགྲོ་བ་མི་མི་དགོས། འགྲོ་བ་མི་སེམས་ལྡན་གྱི་འགྲོ་བ་མི་གཅིག་ཡིན་ན་ཨ་མཆོག་འགྲོ་གི་མ་རེད། དེ་འདྲ་འགྲོ་གི་མེད་པ་སོང་ཙང་ཁྱོད་ཀྱིས་ག་རེ་བྱེད་ཀྱི་ཡིན་ལབ་ཡོད་རེད། བོད་མི་རིགས་ཀྱི་སྣེ་ཁྲིད་ནས་བོད་རྒྱ་ཆེ་མི་མང་དེ་ཨ་ནི་འཛམ་གླིང་གི་ད་འཛམ་བུ་གླིང་གང་གི་ཡར་རྒྱས་འགྲོ་བཞིན་པ་དང་འགྲོ་ཟིན་པའི་གི་མི་དེ་སྐད་ཁྲིད་དང་དཔུང་པ་མཉམ་གཤིབ་བྱས་ཤེས་ཡོན་གྱི་འདྲ་མཉམ་གྱི་ཐོག་ནས་ཐོབ་ཐང་དང་ག་རེ་ཡིན་ན་དེ་ནས་ཐུབ་ཡག་གི་སྣེ་ཁྲིད་ཀྱི་ལབ་ཡོད་རེད། དེ་སྣེ་ཁྲིད་པ་བྱེད་པ་ལ་ཁྱོད་ཀྱི་རྗེས་སུ་འཇུག་མཁན་ཅིག་དགོས་རེད། རྗེས་སུ་འཇུག་མཁན་ཅིག་ཡོད་པ་ཡོང་བ་ལ། ཁྱོད་དེ་ཚོས་དེ་བདེན་པ་ར་སྤྲོད་བྱས་དངོས་ཡོད་གནས་སྤྲོད་ཚུལ་ཤེས་པ་ཡིན་ན། ཁྱོད་ཀྱི་རྗེས་སུ་འཇུག་ནས་ད་ཅི། ད་ག་ལབ། ཨ་ནི་ཅི་ཁྱོད་ལས་དོན་ཅིག་འགྲུབ་ཡ་ཡོད་རེད། ད་ལྟ་ཁྱོད་ཧམ་བཤད་དེ་འདྲའི་གི་བྱས་པ་ཡིན་ན་ཁྱོད་ཀྱི་ལས་དོན་ཟེར་བ་དེ་ཏིལ་འབྲུ་ཙམ་འགྲུབ་ཡ་ཡོད་མ་རེད། དེ་འགྲུབ་ཡ་མེད་པ་དེ་ཁྱོད་ཤེས་ཀྱི་རེད་ཟེར། འོ་ན་ཤེས་ན་ཡང་། ཁྱོད་ཁ་གི་ཇག་པ་བརྗོད་ཡ་གི་སྐད་ཆ་མ་གཏོགས་དོན་ཐོག་ལ་བསམ་ཁྱོད་མི་གཏོང་དགོས་རྒྱུ་མཚན་ག་རེ་རེད། དེ་གཅིག་གཉིས་པ་ཁྱོད་ཁ་སང་དེ་ནང་ལོགས་ལ་བཤད་འདུག་ག་རེ་བཤད་འདུག་ཟེར་བ་ཡིན་ན། ང་ཚོ་མདའ་སྨྱུག་གི། ང་ཚོ་མདའ་སྨྱུག་གི་ལོ་ཏོག་ཡིན་དོ་ལ་སོགས་པའི་གི་དེ་འདྲ་གི་དཔེ་ཆ་དེ་ཁ་ཤས་ཅིག་སླེབས་རེད། བརྩམས་ཆོས་སྐད་གྲགས་ཆེ་བ་ཁ་ཤས་སླེབས་རེད། ད་དེ་སྐད་བྲིས་དེ་མི་ཚོ་གི་དོ་སྣང་ཆེན་པོ་སྤྲད་ཡོད་རེད། ད་དེ་ནང་ཡང་དགག་པ་བརྗོད་ཡ་དང་ད་དེ་འདྲ་གི་དེ་བྲིས་མཁན་ཁ་ཤས་ཅིག་བྱུང་ཡོད་རེད། འོ་དེ་སྐད་བྲིས་དེ་མདའ་སྨྱུག་ནི་ཐུབ་ཚོད་བཏོན་དེ་རེད། མ་གཏོགས་དངོས་སུ་མ་བཏོན་ན་ཁྱོད་འདྲ་བོ་ཅིག་ནི་འདུག་སེ་བྱས་ནས་ད་བྱེད་ཕོད་གི་མ་རེད་ཁྱོད། དེ་འདྲ་བཤད་ཡིན་འདུག་མདའ་སྨྱུག་གི་ལོ་ཏོག་སྙིང་སྟོབས་ནང་ལོགས་ནས་བཤད་ཡོད་རེད། ལོ་ཏོག་སྙིང་སྟོབས་ནང་ལོགས་ནས། ལོ་ཏོག་སྙིང་སྟོབས་ནང་ལོགས་ནས་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། མདའ་སྨྱུག་གི་བཤད་བྱ་རྒྱུ་སྐད་ཆ་མང་པོ་ཅིག་ཧབ་ཏུ་བསམ་བཏང་འགྲོ་འདི་ངས་ཞིབ་འཇུག་དང་བརྟག་དཔྱད་དེ་འདྲ་གི་ཡག་པོ་མ་བྱས་འདི་ངས་དེ་ཚོ་ཅིག་རེད་ཡ་བསམ་བསམ་གི་ཚོར་བ་ནང་ཅིག་སྤྲད་ཐུབ་ངེས་ཁོ་ཡི་གེ་གི་འགྲོས་ལ་སོགས་པ་ཡག་པོ་འདུག་བ་འདུག་སེ་བྱས་འབྲི་བྱ་རྒྱུ་ཡོད་རེད། ཡིན་ནའང་མདའ་སྨྱུག་གིས་ག་རེ་བཤད་ཡོད་རེད། དགག་པ་ག་རེ་རྒྱག་ཡོད་ནང་ཆོས་ནང་། ཨ་ནི་མར་ཤེས་དྲིན་དྲན་ཡོང་བ་བྱམས་པ་སྙིང་རྗེ་ལྷག་བསམ་ཡི་ག་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ཚོ་བྲིས་ཏེ་ད། མར་ཤེས་བྱེད་ཡ་ཡོད་ཟེར་དེ་ཧ་ལས་ཡ་གལ་མི་འདུག་ཨ་ཟེར། ག་རེ་ཟེར་ན་དགྲ་ཤེས་ཡང་བྱེད་ཡ་ཡོད་རེད་ཨ་ཟེར། ད་དེ་དེ་འདྲ་ཅིག་རེད་ཟེར་གི། འདུ་ཤེས་ཀྱི་བ་གང་བྱས་ན་དེ་འདྲ་ཅིག་བྱེད་ཡ་ཡོད་ཟེར། དེ་འདྲ་བྱེད་ཡ་མེད་པ་ང་ཚོའི་ནང་པའི་གི་གཞུང་ལུགས་ནང་ལོགས་ཡོད་མ་རེད། ང་ཚོའི་ནང་པའི་གཞུང་ལུགས་ནང་ལོགས་ག་རེ་ཡོད་རེད་གཟིགས་དང་། ག་རེ་ཡོད་རེད་ཟེར་ན་འདུ་ཤེས་ང་ཚོ་དུ་མ་ཅིག་བྱེད་ཡ་ཡོད་རེད། ད་འདུ་ཤེས་དགུ་དང་འདུ་ཤེས་བདུན་ལ་སོགས་པའི་གི་དུས་སུ་བྱས་ན་མདོ་ཡི་སྐབས་སུ་ང་ཚོ་གསུངས་བཞིན་གྱི་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་རང་གི་མ་ཤེས་པ་ཕ་ཤེས་པ་གཉེན་ཤེས་པ། ད་དེ་ནང་བཞིན་གྱི་ཚོ་ད་ག་ལོག་གི་ད་དེ་འདྲའི་གི་སོ་སོ་གི་འཇིག་རྟེན་མི་ཆོས་རིང་ལུགས་ཐོག་ལྟ་ནས་སོ་སོའི་སེམས་ཐག་ཉེ་པོ་བྱེད་ཡ་བྱེད་ས་གི་ད་སོ་སོ་གི་ཕ་ཡིན་ན་འདྲ་མ་ཡིན་ན་འདྲ་སྤུན་མཆེད་ཡིན་ན་འདྲ་ཅོ་ཅོ་ཡིན་ན་འདྲ་ད་ག་རེ་ཡིན་ན་མི་ཆོས་ཀྱི་དེ་ཐོག་ལྟ་ནས་ད་དུ་སེམས་ཐག་ཉེ་པོ་བྱེད་འདོད་བསམ་བཏང་ས་ཅིག་ཡོད་རེད། དེ་བྱས་པ་ནང་བཞིན་གྱི་བསམ་དེ་རྒྱ་ཆེར་བཏང་བ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་ལ་ཕར་ལྟོས་ནས་དམིགས་པ་དེ་འདྲ་ཅིག་བཟུང་བ་ཡིན་ན་བྱེད་ཡ་ཡོད་རེད་ཟེར་གསུངས་ཡོད་རེད། ད་དེ་འདྲ་གི་བྱས་དེ་ལ་ཧ་སི་ལས་མི་འདུག་ཟེར། ཨ་ནི་ད་སོ་སོ་འཇིག་རྟེན་གྱི་མི་ཆོས་རིང་ལུགས་ཐོག་ལྟ་བུའི་གི་ནི་སོ་སོ་གི་དགྲ་དང་མ་དགའ་ཚ་གི་དེ་འདྲའི་ཚང་མ་ད་དེ་ཚོ་བྲིས་ཏེ་བྱས་ཡོད་ཟེར་བྱས་ཡོད་རེད། བྱས་ཆོག་རེད། ཡིན་ན་ག་རེ་ལྟ་གི་རེད་ཟེར། མཐའ་མཇུག་བསྡུས་ན་ཁེ་ཕན་ཟེར་བ་དེ་ལྟ་གི་རེད། ཡིན་ན་སེམས་ཅན་ཐམས་ཅད་ཁྱོད་དགྲ་ཡིན་པའི་གི་འདུ་ཤེས་ཅན་འདོན། སེམས་ཅན་ཐམས་ཅད་དགྲ་ཡིན་དྲན་དོན་དུ་ན་ཁྱོད་ཁོང་ཁྲོ་ཟ་རོགས་གྱིས་དང་ང་རྒྱལ་བྱ་རོགས་གྱིས་དང་། སོ་སོ་ད་དེ་ཐོག་ནས་ག་རེ་ལབ་གི། སོ་སོ་གི་སེམས་བདེ་སྐྱིད་མི་ཐུབ་པ་དེ་མངོན་གསལ་དོད་པོ་རེད། ང་ཚོ་མྱོང་ཚོར་ཐོག་ནས་མ་ལྟ་བ་ཡིན་ན། དེ་ཡི་ཐོག་ནས་འགྲོ་བ་སེམས་ཅན་ག་འདྲ་ཅིག་ཡིན་ན་དེ་ཐམས་ཅད་ནི་རང་ཉིད་ཀྱིས་མ་བྱས་མ་མྱོང་བ་མེད་པ་སོང་ཙང་མ་ཡི་གི་འདུ་ཤེས་བྱས་པ་དང་། ཕ་ཡི་གི་ད་མ་བྱས་མྱོང་མེད་པ་མཁན་ཅིག་མེད་པ་སོང་ཙང་ཨ་ནི་ཅིག་ཕ་ཡི་གི་འདུ་ཤེས་དང་། ད་དེ་དེ་བཞིན་དུ་རེད། གཉེན་ཅིག་གི་འདུ་ཤེས་དང་སྤུན་ཀྱག་གི་འདུ་ཤེས་དང་། འདུ་ཤེས་དེ་ཚོ་བྱས་པ་ཡིན་ན་སེམས་ཅན་ག་འདྲ་ཡིན་ན་རང་ལ་སེམས་ཐག་ཉེ་པོ་ཅིག་དང་དེ་ཚང་མ་ཐུག་པ་ཡིན་ན་ཨ་ནི་སོ་སོ་ལ་དགའ་སྣང་དང་སྤྲོ་སྣང་གི་འདུག་ཟེར་བྱས་ནས་ད་ལྷན་དུ་ཡག་གི་གནད་དོན་དངོས་ཡོད་ཀྱི་གནས་ཚུལ་གྱི་མྱོང་བ་ཐོག་ནས་ང་ཚོས་གྲུབ་འདོད་ཡ་ཅིག་རེད། དེ་འདྲ་སོང་ཙང་མདའ་སྨྱུག་གི་སྐད་ཆ་དེ་ད་ལྟ་དགག་པ་རྒྱག་སྟངས་ཅིག་ཡོད་ར། དགག་པ་རྒྱག་སྟངས་དེ་ཞིབ་ཚགས་པོའི་ཐོག་ནས་ང་ཚོས་བལྟ་བ་ཡིན་ན། མདའ་སྨྱུག་གི་དགག་པ་དེ་ནང་པའི་ཆོས་ལུགས་ནས་ཡ་གནོད་འདོད་ཡ་གི་གཞུང་ལུགས་དང་འགལ་འདོད་ཡ་དགག་པ་གང་ཡང་ཡོད་མ་རེད། ད་དེ་མེད་པའི་གི་ཐོག་ནས་ད་ལྟ་ང་ཚོས་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གདུལ་བྱའི་གི་ཁམས་དང་མོས་པ་ལ་ལྟོས་ནས་ཨ་ནི་ཅིག་སྐབས་དེ་དུས་ཀྱི་རྒྱ་གར་གྱི་ཨ་ནི་རིག་གཞུང་ནང་ལོགས་ལ་ཡོད་པའི་གི་འཇིག་རྟེན་གྱི་ཆགས་རིམ་དེ་དེ་དེ་བཞིན་དུ་གདུལ་བྱའི་གི་ཁམས་དང་མོས་པ་ལ་ལྟོས་ནས་གསུངས་བཞིན་ཡོད་རེད། འཇིག་རྟེན་གྱི་ཆགས་རིམ་གྱི་རྣམ་གཞག་དེ་ཚོ། མངོན་པ་མཛོད་ཀྱི་སྐབས་སུ་ནི་གསུངས་ཡོད་རེད་ལ། མངོན་པའི་སྐབས་སུ་ནི་གསུངས་ཡོད་རེད་ལ། ཨ་ནི་དུས་འཁོར་གྱི་སྐབས་སུ་ནི་དེ་དེ་བཞིན་དུ་གསུངས་བསྡད་ཡོད་པའི་གནད་དོན་ཆགས་ཡོད། དེ་སྐད་ཐམས་ཅད་དུ་ང་ཚོ་ཡིན་ན་ག་རེ་ཟེར། གདུལ་བྱའི་གི་ཁམས་དང་མོས་པ་བག་ལ་ཉལ་བའི་བསམ་པ་ལ་ལྟོས་ནས་གསུངས་བཞག་རྒྱུ། དོན་དངོས་ཀྱི་གནས་ཚུལ་དེ་ག་རང་རེད་ད་ཟེར་ཨུ་ཚུགས་རྒྱག་མཁན་སུ་འདུག་ནང་པ་སངས་རྒྱས་པ། དེ་འདྲའི་གི་ཨུ་ཚུགས་རྒྱག་མཁན་ཅིག་བྱུང་སོང་ན་ད་ཅིག་ནང་པ་སངས་རྒྱས་པའི་གཞུང་ལུགས་ལ་ཡ་མཐར་ཕྱིན་པའི་གི་སློབ་པ་ཅིག་མ་མཛད་ཀྱི་སྐྱོན་རང་རེད་མ་གཏོགས་གཞན་ནང་པ་སངས་རྒྱས་པའི་གི་གཞུང་ཤིང་ན་སྐྱོན་ཡོད་ཤ་འཇོག་གལ་ཡོད་མ་རེད། དེ་འདྲ་སོང་ཙང་དེ་ཡི་ཆ་ནས་ནང་པ་སངས་རྒྱས་པའི་གི་ཆོས་དེ་ཨ་ནི་རྫུན་མ་ཡིན་པའི་གི་རྣམ་གཞག་བཤད་ཡ་གི་ད་ཁྱོད་ཀྱི་ད་སྐད་ཆ་ཕྱོགས་གཅིག་བཤད་འདུག་དེ་སྐད་དེ་ཚང་མ་དེ་ཁྱོད་རང་ཧང་བཤད་ཅིག་རེད། ད་ལེ་ཚན་གཉིས་པ་གཅིག་དེ་ག་རེ་རེད་ཟེར། ང་ཚོ་ཁ་བ་གངས་ཅན་ལྗོངས་དེ་ཨ་ནི་ཅིག་ད་རང་བཙན་ལ་སོགས་པ་ཤོར་བ་དང་། ཨ་ནི་མི་རིགས་འདི་ཡང་ཨ་ནི་ཅིག་ད་གཞན་ཅིག་གི་ད་བཙན་འོག་ཏུ་སླེབས་པ་དང་། ད་དེ་ནང་བཞིན་གྱི་ད་ད་ལྟའི་གི་ཆ་ནས་ཡིན་ན་གནད་དོན་ཐོག་ཐུག་པ་དེ་སྐད་དེ་སླེབས་པ་དེ་ཨ་ནི་ཁྱོད་ནང་པའི་ཆོས་ཀྱི་སྐྱོན་དང་ཆོས་ལུགས་ཀྱི་བྱེད་པ་པོ་གི་སྐྱོན་ཡིན་ཟེར་དེ་ལབ་འདུག་དེ་ནང་པའི་ཆོས་ཀྱི་སྐྱོན་དང་ཆོས་ལུགས་བྱེད་པ་པོ་གི་སྐྱོན་ཡིན་པ་དེ་ཁུངས་སྐྱེལ་ག་འདྲ་བྱེད་ཀྱི་ཡིན་ཟེར། གང་ཡང་ཡོད་མ། དེ་འདྲའི་གི་ང་ཚོ་སྟོབས་ཤུགས་ཡར་མ་རྒྱས་ཀྱི་རྣམ་པ་དེ་ནང་པའི་ཆོས་གཞུང་ནས་སྟོབས་ཤུགས་ཡར་མ་རྒྱས་པ་རེད། དཔལ་འབྱོར་རིག་པ་ཡར་རྒྱས་མ་འགྲོ་བ་རེད་པས། ནང་པའི་ཆོས་གཞུང་ནས། ད་དེ་དེ་བཞིན་དུ་རེད། ཨ་ནི་ནང་པའི་ཆོས་གཞུང་ནས་ཨ་ནི་དམག་དོན་ཡར་རྒྱས་མ་འགྲོ་བ་རེད་པས། ནང་པའི་ཆོས་ཉམས་ལེན་བྱས་ནས་དེ་འདྲའི་གི་ཤུགས་རྐྱེན་ཐེབས་པ་རེད། གང་ཡང་མ་རེད། ག་རེ་རེད་ཟེར་བ་ཡིན་ན། ང་རང་ཚོ་གི་དཔལ་འབྱོར་དང་དེ་འདྲའི་གི་ཡར་རྒྱས་མ་འགྲོ་བའི་སྐྱོན་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ང་རང་ཚོ་ག་རེ་བྱས་ཡོད་རེད་ཟེར། ད་ལྟ་ཐོག་ཐུག་པ་འདི་འདྲའི་བྱུང་བ་དེ་སྐྱོན། ཉེ་རབས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་སྐྱོན་གསུམ་རེད། སྐྱོན་གཅིག་དེ་ག་རེ་ཟེར་ན་རབ་བྱུང་གི་སྡེ་དེ་གའི་ནང་སྐྱོན་ཡོད། སྐྱོན་གཉིས་པ་དེ་ཁྱིམ་པའི་གི་སྡེ་དེ་ཚོ་ནང་སྐྱོན་ཡོད། སྐྱོན་གསུམ་པ་དེ་ག་རེ་ཟེར་ན་ཨ་ནི་གཞུང་གི་དབུ་ཁྲིད་ཀྱི་སྐུ་དྲག་དེ་ཚོ་སྐྱོན་ཡོད། སྐྱོན་གསུམ་ལ་བརྟེན་ནས་ད་ལྟ་གི་ཐོག་ཐུག་པའི་གནས་སྟངས་དེ་ལབ་པ་དེ་སྐྱོན་གསུམ་གྱི་ཐོག་ནས་ཡོང་རྒྱུ་ཅིག་རེད་མ་གཏོགས། དེ་ང་ཚོ་ནང་པ་སངས་རྒྱས་པའི་གི་རྗེས་འཇུག་དང་ནང་པ་སངས་རྒྱས་པའི་གི་ཆོས་བྱེད་མི་སྣ་དེ་གཅིག་པུའི་མགོ་ལ་གཡུག་ཡག་གི་ཡོད་ཡག་གི་གནས་ཚུལ་ཅིག་རྩ་བ་ནས་མ་རེད་ད། དེ་ཁྱོད་ཡང་ཞྭ་མོ་གཅིག་རེད་ཟེར། ད་དེ་ལྟ་བུའི་ད་ལྟ་ང་ཚོ་འཛམ་བུ་གླིང་སྒང་ནང་དཔལ་འབྱོར་ཡར་རྒྱས་འགྲོ་བ་དང་འཇིག་རྟེན་གྱི་ད་ག་ལ་ལབ་དགོས་ཀྱི་རེད། ད་བོད་ཀྱི་ད་ཡར་རྒྱས་འགྲོ་བཞིན་འཇུག་བཟོ་ལས་འཕྲུལ་ལས་ད་གནམ་ཐང་ཞིང་ལས་ཡིན་ན་འདྲ། ད་ག་འབྲོག་ལས་ཡིན་ན་གང་ལྟར་གང་གི་ཆ་ནས་ཡར་རྒྱས་འགྲོ་འདི་ཡག་གི་རྒྱལ་ཁབ་དེ་ཚོ་ཡར་རྒྱས་གང་གི་ཐོག་ནས་འགྲོ་འདུག་ཟེར། དེ་ག་རེ་ཟེར་ན་ཚན་རིག་སྦྱང་བཀའ་དྲིན་བརྟེན་འགྲོ་གི་ཡོད། ད་ཁྱེད་ཀྱིས་ཞིབ་འཇུག་བྱས། ཡིད་ཆེས་གཅིག་པུ་ཙམ་མ་ཡིན་པ་བྱས། ཚན་རིག་སྦྱང་བཀའ་དྲིན། གཅིག་ད་ཚར་ན་གཅིག་འགྱེལ་བ་བྱས། དེ་འདྲ་སོང་ཙང་ང་ཚོས་ཁ་བ་གངས་ཅན་ལྗོངས་དེ་འདུག་སེ་བྱས་ནས་ཡར་རྒྱས་མ་འགྲོ་བ་ད་ལྟ་དེ་འདྲ་ལྷུང་བ་ནི་ང་ཚོ་ཚན་རིག་གི་རྗེས་ལུས་ལྷག་སོང་ཙང་དེ་ཡི་སྐྱོན་རེད། ད་ང་ཚོ་ཚན་རིག་མ་སྦྱང་བ་དེ་ག་རེ་རེད་ཟེར་བ་ཡིན་ན། ཁྱོད་ཀྱི་སྐྱོན་རེད་ཟེར་མ་རེད་ཟེར་ཏེ། ད་དེ་ག་རེ་ཟེར་ན་ང་རང་ཚོ་བོད་རིགས་དེ་ཚོས་ཀྱི་ཀླད་པའི་གི་གནས་ཚད་མ་འདང་བྱས་ནས་དེ་ཡི་སྐྱོན་རེད། དེ་མི་གཅིག་གི་མགོ་ལ་ཞྭ་མོ་གཡུག་པ་དང་ནང་ཚན་ཞེ་དྲག་གཅིག་གི་མགོ་ལ་ཞྭ་མོ་གཡུག་པ་གཅིག་དང་དེ་ཉིད་ཀྱི་ཆོས་ལུགས་ཞེ་དྲག་པ་གཅིག་གི་མགོ་ལ་ཞྭ་མོ་གཡུག་པ་དང་ཆོས་ལུགས་གཅིག་གི་མགོ་ལ་ཞྭ་མོ་གཡུག་པ་གི་གནད་དོན་གང་ཡང་ལྷག་ཡོད་མ་རེད། ཁྱོད་རང་བསམ་བློ་ཡག་པོ་བཏང་། ཚང་མར་སྐྱོན་ཡོད་རེད། ད་དེ་མི་ཚད་ཀྱི་ད་ལྟ་དེ་བྱས་ཡིན་འདུག་ད་ཁྱོད་དེའི་སྒང་ནང་ལོགས་ནས་ག་རེ་བྱས་ཟེར་ན། ང་ཚོ་བོད་པ་དེ་ཚོས་རྟ་ཡི་མིང་དང་ཁོག་པའི་ཧིང་ཡིན་ཟེར་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་བརྩི་གི་ཡོད་རེད། ད་ང་ཚོས་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ལབ་ཡོད་རེད། ད་དེ་ནང་བཞིན་ང་ཚོ་ཡིན་ན་ཡིད་ཆེས་བྱེད་ཀྱི་ཡོད་རེད། ད་ཡིད་ཆེས་དེ་ལས་ཕར་གཡུག་ཞིག་ད་ག་རེ་བྱས་པ་ཡིན་ན་མ་མཐའ་ཡང་ང་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་ནང་ལོགས་བཤད་བཤད་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་སྐུ་ཚབ་ཅིག་ཡིན་པ། འཕགས་པ་སྤྱན་རས་གཟིགས་ཟེར་བ་དེ་ཨ་ནི་གདུལ་བྱ་འདུལ་དཀའ་ཡི་གི་དེ་འདྲའི་གི་ཁོར་ཡུག་ནང་ལོགས་ནས་ད་ཁ་བ་གངས་ཅན་ལྗོངས་སུ་གི་ད་ལྷ་སྐལ་ཅིག་ཡིན་པ་དང་། ལྷ་སྐལ་དེ་ཡི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བྱས་ན་དེ་ཡི་གི་སྐུ་ཚབ་ཅིག་ཡིན་པ་དེ་ཡི་གི་འགན་ཅིག་ཁུར་ཡོད། དེ་འདྲའི་གི་ཡིད་ཆེས་ཀྱི་ཐོག་ནས་ཟེར་ན་མི་འདུག་མ་མཐའ་ཡང་ང་ཚོས་འདི་འདྲ་ཅིག་བྱེད་ཀྱི་ཡོད་རེད། ད་དེ་ཡི་གི་ཐོག་ནས་ཡིད་ཆེས་ཤུགས་ཆེ་བ་དང་དེ་འདྲའི་གི་ཡ་བྱེད་མཁན་མང་པོ་ཅིག་གིས་དེ་ག་རེ་ཟེར་ན་སངས་རྒྱས་ཡིན་པ་དང་སངས་རྒྱས་སྐུ་དངོས་ཡིན་པ་དང་། ད་དེ་ནང་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་སྙིང་རྗེ་གི་ཤུགས་སྙིང་རྗེ་གི་སྟོབས་ཤུགས་གཅིག་ཏུ་བསྡུས་པའི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི། སྐུ་ཡི་གི་རྣམ་པ་ཆགས་པ། འགྲོ་བ་མི་ཡི་གི་རྣམ་པ་སྤྲུལ་པ་ཡིན་པ་ག་ཅིག་ཡིན་པ། ད་འདུག་སེ་བྱས་ནས་ད་འདུ་ཤེས་དེ་ཡོད་རེད། འདུ་ཤེས་དེ་ཡོད་རེད། འདུ་ཤེས་དེ་འདྲ་ཅིག་ཡོད་པ་ཤེས་བཞིན་དུ་ནོ། ག་རེ་བྱས་ཟེར་ན་ཡང་ཆོས་དེའི་སྒང་མདོ་ཚིག་དང་དེ་བོད་རིགས་རྒྱ་ཆེ་མི་མང་སྣེ་ཁྲིད་ཡ་གི་བཟང་འབྲེལ་དང་བོད་རིགས་རྒྱ་ཆེ་མི་མང་ནོ་ད་ཐུབ་ཚོད་དང་བརྙས་བཅོས་ཀྱི་སྐད་ཆ་ཅིག་རེད། དེ་ངས་ཁྱོད་འདྲི་ཉོ་འདྲི་གི་ཡོད། ཁྱོད་དེ་འདྲ་ཅིག་བྱས་པ་ཡིན་ན་ཁྱོད་ཀྱི་རྗེས་འཇུག་པ་སུ་རག་གི་རེད། རྗེས་འཇུག་པ་རག་གི་མ་རག་ཁྱོད་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་དེ་གི་ད་སྣེ་ཁྲིད། ཁྱོད་འདུག་སེ་བྱས་ནས་ཡར་རྒྱས་ཅིག་བཏང་ཚར་བ་ལ་ཁྱོད་ལ་རྗེས་འཇུག་པ་ཅིག་དགོས་ར། ཁྱོད་རྗེས་འཇུག་པ་མི་འདུག་ཨ་ཟེར་ད་དེ། སྤྱོད་པ་འདི་འདྲ་ཅིག་དང་ལྟ་བ་འདི་འདྲ་ཅིག་དང་ནང་ཆོས་འདི་འདྲ་ཅིག་ཁ་ནང་ལོགས་སྐད་ཆ་འདི་འདྲ་ཅིག་དོན་དུ་ན་རྗེས་འཇུག་པ་ག་བ་རག་གི་རེད་ཟེར། རག་གི་མ་རག་ཟེར། དེ་ཁྱོད་ག་རེ་ཟེར་ན་ཁ་བ་གངས་ཅན་ལྗོངས་ཡར་རྒྱས་བཏང་འདོད་དང་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདི་ནང་ཨ་ནི་ཤ་ཚ་དང་ད་ག་རེ་ལབ་དགོས་ཀྱི་དེ་འདྲའི་གི་མང་པོ་ཅིག་ཡིན་པ་ཡིན་ན་བྱེད་སྟངས་དེ་རྩ་བ་ནས་མ་རེད་ཟེར། རྩ་བ་ནས་མ་རེད་ཟེར། ངས་མཐོང་ཚུལ་བྱས་པ་ཡིན་ན། དེ་འདྲ་སོང་ཙང་དེ་ནི་ཁྱོད་ད་དེ་འདྲའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་སྐུ་པར་སྒང་ནང་གདོང་རྒྱག་ལུགས་འདུག་སེ་བྱས་ཡོད། སྤྱིར་བཏང་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སོ་སོ་དཀའ་ངལ་འཕྲད་གི་དེ་འདྲའི་གི་བྱུང་སོང་ཁོའི་སྐུ་པར་རྡོག་རྫིས་གཏོང་ཟེར་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གནང་བ་ཡོད། ཁྱོད་དེ་འདྲའི་གི་དཀའ་ངལ་ནང་ལོགས་སླེབས་ཡོད་ཀྱི་མ་རེད། དེ་འདྲའི་གི་དཀའ་ངལ་ནང་ལོགས་སླེབས་ཁྱོད་རྡོག་རྫིས་བཏང་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གནང་བ་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་ཚར་རེད། ཁྱོད་རང་ཚོར་མི་གཞན་དག་གི་གནོན་ཤུགས་དེ་འདྲའི་དཀའ་ངལ་མང་པོ་སྤྲད་ཀྱི་འདུག་ན་སོ་སོ་གི་ཨ་ནི་ད་ག་རེ་ལབ་དགོས་ཀྱི་དཀའ་སྡུག་དེ་ལས་གྲོལ་ཡག་གི་ཐབས་ཁོའི་སྐུ་པར་དེ་ཚོ་རྡོག་རྫིས་གཏོང་དགོས་ན་བཏང་ན་འགྲིག་གི་རེད། སྐྱབས་མགོན་རིན་པོ་ཆེ་ཟེར་བ་དེ་དེ་འདྲའི་གི་གུ་ཡངས་བསམ་བཏང་ནི་ངེས་ཅིག་རེད། དེ་ནང་བཞིན་གུ་ཡངས་བསམ་བཏང་ནང་གི་རྗེས་འཇུག་གི་སློབ་མ་དེ་ཚོ་དེ་དེ་བཞིན་དུ་རེད། བསམ་ཤེས་མི་ཐུབ་ནི་ངེས་རྩ་བ་ནས་མ་རེད། བསམ་ཤེས་ཐུབ་ངེས་ཅིག་རེད། ཡིན་ན་ད་རེས་ཁྱོད་ཀྱི་བྱ་སྤྱོད་དེ་འདྲ་གི་ཚད་ལས་བརྒལ་བའི་གི་བྱ་སྤྱོད་དེ་སྐད་སྤྲད་དེ་ད་རྩ་བ་ནས་ཡག་པོ་མི་འདུག་ད་དེ་ཁྱོད་ད་རེས་ངས་དཔེ་མཚོན་ཙམ་ཅིག་གིས་ཁྱོད་ལ་བཤད་ཡ་རེད་མ་གཏོགས་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ན་དེ་འདྲ་མི་མང་པོ་ཅིག་སླེབས་འདུག་ཡོད་ད། ད་སྔ་མ་ནས་ཡིན་ན་མི་ལ་རང་བཙན་ཟེར་དེ་ཚོ་སླེབས་འདུག་ཡོད་རེད། ད་ང་ཚོས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་ཨ་ནི་ང་ཚོ་ཆོས་དད་རིས་སུ་མ་ཆད་པའི་དེ་ཚོ་ནི་སྐུལ་འདེད་བྱས་ནས་ངས་ཁྱོད་དང་ཁྱོད་འདྲ་ཡི་གི་མི་མང་པོ་འདུག་ཁྱོད་རང་ཚོ་ཁ་ཤས་ཅིག་འདུག་དེ་སྐད་དེ། དེ་སྐད་དེ་ག་རེ་བྱས་ཟེར་ན་ཁྱོད་ཚོས་བོད་མི་རིགས་ཤིག་གི་འགན་ཅིག་འཁུར་གི་ཡིན་མདོག་མདོག་སྐད་ཆ་བཤད་ཡ་བྱས་འདུག་བྱེད་སྟངས་དེ་འདྲའི་ལྟ་བ་ཡིན་ན་གད་མོ་བཀུག་ནས་ཤོར་བ་རང་རེད། ཁྱོད་ཀྱི་བྱེད་སྟངས་འདི་དང་གཅིག་བྱས། མི་ལ་རང་བཙན་གྱི་བྱེད་སྟངས་འདི་དང་གཉིས་བྱས། དེ་ནི་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གཉིད་ཁུག་མ་འདུག་ཟེར་སྐལ་བཟང་ཟེར་གྱི་ཡོད་དེ་སྐད། ཨ་ནི་ད་ལྟ་ལྷ་བཟང་ཟེར་ཁ་ཕྱོགས་ཅིག་འདུག་དེ་སྐད། དེ་ནང་གི་ཐུབ་བསྟན་ཐོགས་མེད་ཟེར་དེ་དང་ཉག་དེ་འདྲ་ཅིག་འདུག་ད་དེ་དེ་བཞིན་དུ་རེད། དེ་འདྲ་གི་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་མགོ་ན་གཡུག་ཤོག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཟུར་ཟ་བྱས་ནས་ད་ལྟ་ང་ཚོས་ཨ་ནི་ཅི་མང་གཙོ་ཀ་བ་གསུམ་གི་དེ་ནང་ལོགས་ལ་ཡང་བཙན་འཛུལ་བྱས་བཞག་འཇོག་གི་འཛིན་སྐྱོང་བཀའ་ཤག་འཛུལ་ཡན་གི་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་དེ་འདྲ་རེད་འདུག་ཐོག་མཐའ་བར་གསུམ་གྱི་རང་གཞུང་གི་སྡེ་ནང་ལོགས་ན་ཟུར་ཟ་དང་དམའ་འབེབས་རྐྱང་རྐྱང་བྱས་ནས་ཡིན། ག་རེ་འདི་རྒྱལ་བ་རིན་པོ་ཆེ་ཡིན་ཟེར་དེ་འདྲའི་ལས་ཀ་བྱས་འདུག་ད་དེ་དེ་བཞིན་དུ་དེ་འདྲ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ཁྱོད་ཚོ་ཁ་ཤས་ཅིག་འདུག་ཁྱོད་ཚོས་ཀྱི་ཁ་དོག་དང་དབྱིབས་དང་བྱེད་སྟངས་དེ་སྐད་དེ་ད་ཁྱོད་ཚོ་བོད་མི་རིགས་སྣེ་ཁྲིད་ཐུབ་ཀྱི་རེད་ཟེར། ཁྱོད་ཚོ་སྣེ་ཁྲིད་ཐུབ་ཀྱི་ཅིག་བྱེད་ཀྱི་ཡིན་མདོག་མདོག་བྱེད་ཡ་དེ་ཚོ་གད་མོ་བཀུག་ནས་ཤོར་ཡ་གི་དེ་འདྲ་གི་ལས་ཀ་ཅིག་མ་རེད་པས་ཟེར། དེ་བོད་རིགས་རྒྱ་ཆེ་མི་མང་གིས་ཚོར་གྱི་ཡོད་རེད་ཟེར། དེ་འདྲ་སོང་ཙང་ཁྱོད་རང་ཚོ་གི་དེ་འདྲའི་གི་ཅིག་བོད་ཡར་རྒྱས་བཏང་ན་འགྲིག་གི་རེད། བོད་རང་བཙན་རྩོད་ན་འགྲིག་གི་རེད། དབུ་མའི་ལམ་རྩོད་ན་འགྲིག་གི་རེད། བདེན་པའི་ཨུ་ཚུགས་རྩོད་ན་འགྲིག་གི་རེད། རང་ཐག་རང་བཅད་བྱས་ན་འགྲིག་གི་རེད། ག་རེ་འཐབ་རྩོད་བྱས་ན་འགྲིག་གི་རེད་ཟེར། ཡིན་ནའང་ང་ཚོ་ཆོས་དད་རིས་སུ་མ་ཆད་པའི་མགོ་ནང་ནང་ཞྭ་མོ་དེ་གཡོགས་ནས། ཨ་ནི་ཁྱོད་ཚོ་ག་རེ་བྱས་ཟེར། བོད་ཀྱི་འཐབ་རྩོད་ཡོང་ཚར་རེད་ཟེར། ངས་ད་རྩ་བ་ནས་ཡོང་ཚར་མ་རེད་ཟེར། ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ང་རང་ཚོ་བོད་ཀྱི་སྟོབས་ཤུགས་འདྲ་བོ་ན་དང་བོད་ཀྱི་སྙིང་གི་ནོར་བུ་འདྲ་བོ་དེ། ད་ང་རང་ཚོ་གི་ཆོས་ལུགས་ཁག་གི་བླ་ཆེན་དང་མི་ཆེན་དེ་ཚོས་ཀྱི་སྣེ་ཁྲིད་སྟངས་དེ་ལས་ལྷག་ཙམ་ཅིག་རྣམ་པ་ཚོ་གི་ནམ་ཡང་ཁྲིད་ཐུབ་ཀྱི་མ་རེད། གལ་སྲིད་ཅིག་ཁྲིད་ཐུབ་ཡང་དང་། རྒྱལ་ཁབ་ཅིག་བཙུགས་ཡང་དང་། གལ་སྲིད་བཙུགས་པ་ཡིན་ན་མི་དེ་ཚོས་ཀྱི་སེམས་ཁམས་དེ། ཨ་ནི་སྤང་བླང་གི་རྣམ་གཞག་ཁྱོན་ནས་མེད་མཁན་གྱི་ཀླ་ཀློའི་གི་ཁོར་ཡུག་ཅིག་བཟོ་གི་རེད། དེ་འདྲའི་གི་ཀླ་ཀློའི་ཁོར་ཡུག་བཟོ་ནས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་པ་ལ་བརྟེན་ནས། ད་དེང་སང་རྒྱ་ནག་ཡིན་ན་བསྒྱུར་བཅོས་བཏང་ནས། ད་མང་ཚོགས་ཀྱི་སེམས་ཁམས་ནང་ལོགས་ནས་ཆོས་ལུགས་ཀྱི་དྲི་མ་གོས་ཨ་ཐུབ་ད་ཐུགས་རྗེ་དེང་འདུག་ཨ་ཟེར། ག་རེ་བྱས་ཡོད་ཟེར་ན་རྒྱ་ནག་གི་རིག་གཞུང་ཚང་མ་བརླག་སོང་ཨ་ཟེར། གུང་ཁྲན་ཏང་གི་རྒྱལ་ཁབ་བཙུགས་རེད་ཟེར། ཡིན་ན་རྒྱ་ནག་གི་གཤིས་རྒྱུད་ཡག་པོ་དང་བཟང་པོ་དང་དེ་ཚོ་ཚང་མ་བརླག་ནས། ཁ་སང་ད་རེས་ཡིན་ན། པ་ཕས་སྤུ་གུར་དོགས་པ་བྱེད། སྤུ་གུས་པ་ཕར་དོགས་པ་བྱེད། ནང་མི་ཕན་ཚུན་དོགས་པ་བྱེད། ནང་མི་ཕན་ཚུན་ཡིན་ན་ཨ་ནི་གཅིག་གིས་གཅིག་གི་རྒྱབ་ནང་ལོགས་ནས་གཅིག་ད་ག་ལ། ལྐོག་གསོད་དང་དེ་འདྲ་གི་བྱེད་ཡ་གི་གཤིས་ཀ་སྐྱོ་པོ་ཞེ་པོ་ཅིག་ནང་ལ་ལུས་ཚར་ཏེ་ང་ཚོ་འཛམ་གླིང་མི་མང་གི་གསལ་གསལ་ཏིང་ཏིང་ཆགས་ཚར་ར། དེ་ཆགས་པ་ནང་བཞིན་གི་ད་ལྟ་གི་དེ་འདི་འཛམ་གླིང་གཞན་དང་གཞན་དག་ནང་ལ་དེ་ཡོད་འདུག་ར། འཛམ་གླིང་གི་ད་དང་རྒྱལ་ཁབ་གཞན་དང་གཞན་དག་མང་པོ་ཅིག་ན། དེ་འདྲ་གི་ཀླ་ཀློའི་གི་རྒྱལ་ཁབ་ཅིག་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ན་ལབ་པ་དང་། ད་ང་ཚོ་ནང་པའི་གི་ཆོས་ལུགས་ཙམ་མ་ཚད་འཛམ་གླིང་སྒང་ལ་ཆོས་ལུགས་ག་འདྲ་ཅིག་ཡིན་ན་དེ་ཚང་མ་དེ་ཁྱོད་རང་གི་མཉམ་ཞུགས་བྱེད་མཁན་གི་འདུག་ཅིག་རག་གི་མ་འདུག་ད་ལྟ་ཁྱོད་སྣེ་ཁྲིད་བསམ་ན་དེ་ཚོ་ལ་བསྟུན་མཁས་བྱས་འདུག་བྱས་ནས་ཨ་ནི་ཁྱོད་ཚོ་ཅིག་འོ་ད་ག་རེ་ལབ་དགོས་ཀྱི་དེ་དང་། རྒྱང་རིང་དུ་མ་འགྲོ་ཡི་ཐོག་ནས་ཨ་ནི་ཐབས་བརྒྱ་ཇུས་སྟོང་བྱས་ནས་དེ་འདྲ་གི་སྣེ་ཁྲིད་དགོས་པ་གི་གནད་ཅིག་རེད་མ་གཏོགས་དེ་འདྲ་མེད་ན་ཚར་རེད་ཟེར། ཁྱོད་རང་ག་གང་ནུས་པ་ཐོན་ཡ་ཡོད་མ་རེད་ཟེར། དེ་ངའི་སེམས་གཏིང་གི་སྐད་ཆ་ཡིན་ཟེར། འོ་ད་རེས་སྐད་ཆ་དེ་དེ་འདྲས་ཅིག་ཡིན། དེ་ཉིད་རྣམ་པ་ཚོ་ནང་ད་རྗེས་མ་ནས་ད་ད་རེས་ལེ་ཚན་གཅིག་གི་ཐོག་ནས་དམིགས་སུ་བཀར་ནས་དེ་འདྲས་སྐད་ཆ་མེད། སྤྱིར་བཏང་སྐད་ཆ་ནང་བཞིན་བཤད་བཤད་ཡོད། ཨ་ནི་རེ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 ་བྱས་ནས་ཨ་ནི་རྣམ་པ་ཚོ་གི་ཆོས་ལུགས་གདོང་འདེད་བྱེད་འདོད་དང་དེ་འདྲས་ཡོད་ངེས་ཡིན་ན་ཨ་ནི་ང་ཚོས་ར་སྤྲོད་བྱེད་རེས་བྱས་ཆོག་རེད། སྐད་ཆ་རེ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 ་བཞིན་ད་ལྟ་ང་ཚོས་ཀྱི་བཤད་བཞག་འཇོག་གི་རྣམ་གྲངས་ས་ཡ་མང་པོ་ཡོད་རེད་ཆོས་ལུགས་ནང་ལ། ས་ཡ་རེ་རེ་བཞིན་ནས་སྐད་ཆ་རེ་རེ་བཞིན་ནས་ནི་དེ་རྫུན་མ་དང་དངོས་གནས་དང་དེ་ག་རེ་ཡིན་པའི་གི་ར་སྤྲོད་བཏང་ང་ཚོས་ཁྲི་ཚོ་གཅིག་གི་ར་སྤྲོད་དང་ཁུངས་སྐྱེལ་དཔང་རྟགས་ཚད་འདུག་བྱེད་རེས་བྱེད་ཡ་ཡོད་རེད་ཟེར། འོ་ད་དེ་འདྲས་ཅིག་ཡིན། ཨ་ནི་བཤད་རིང་དྲགས་སོང་ན་ནི་དེ་ཕར་ཡུ་ཊུབ་བླུག་ཡ་དེ་དཀའ་ལས་འདུག་ཨ་ནི་རྣམ་པ་ཚང་མ་ནང་ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པ་ཤོག་ད་རེས་མཚམས་འདི་ནས་བཞག་ཡིན། རྗེས་མ་ནི་རྣམ་པ་ཚོ་ད་ང་ཚོ་ཕན་ཚུན་གཅིག་གིས་དངོས་པོ་གནས་ཚུལ་རེ་རེ་སྒང་ནས་ཨ་ནི་ཅིག་དགག་སྒྲུབ་སྤང་གསུམ་བྱེད་དགོས་ན། འོ་ང་བླ་རྒན་ངོས་གྲ་སྒྲིག་ཨང་གསར་ཡིན། འོ་ད་གཞན་དང་གཞན་དག་གི་ད་སྐྱེས་ཆེན་དམ་པ་དང་དུས་ཚོད་ཁྲིད་དེ་ནི་ཨ་ནི་ཅིག་འོ་ད་ཁྱོད་རང་ཚོ་ན་ཁ་གནང་ཡ་དང་དེ་འདྲ་གི་བགྲོ་གླེང་བྱེད་ཡ་དུས་ཚོད་ཡོད་མདོག་ཁ་པོ་མ་རེད། ང་རྣམ་པ་ཚོར་དུས་ཚོད་བཏོན་ཡིན། རྣམ་པ་ཚོ་བགྲོ་གླེང་བྱེད་ཐུབ་ན་ང་མཉམ་དུ་བྱེད་ཤོག་འོ་ད་དེ་ང་ཚོས་གང་གི་ཐོག་ནས་བཤད་ཡ་ཡིན་ན་ཚན་རིག་གི་ཐོག་ནས་ཁུངས་སྐྱེལ་ར་སྤྲོད་བྱས་ནས་བཤད་དགོས་ན་འདྲ། འོ་ད་སྲོལ་རྒྱུན་གྱི་རིག་གཞུང་གི་ཐོག་ནས་འགྲོ་སྟངས་ཀྱི་རིག་པའི་གི་ཐོག་ནས་ཚུལ་གསུམ་རིག་པའི་གི་ཐོག་ནས་འགྲོ་སྟངས་རྒྱུ་མཚན་གྱི་འགྲོ་སྟངས་ཀྱི་ཐོག་ནས་བཤད་དགོས་ན་འདྲ། གང་གི་ཐོག་ནས་བཤད་དགོས་ན། འོ་ད་ང་བླ་རྒན་ངོས་གྲ་སྒྲིག་ཨང་གསར་ཡིན་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་།